ལྷན་རྒྱས་བཀྲ་ཤིས་བདེ་ལེགས། ངས་དེ་རིང་འདིར་ཡ་བོད་ཡིག་གི་དཔེ་རྙིང་གི་རིན་ཐང་དང་དེའི་སྲུང་སྐྱོབ་ཀྱི་སྐོར་ནས་མར་སྐད་ཆ་མདོར་བསྡུས་ཤིག་ཞུ་ཡ་ཡིན། བྱས་ཙང་ང་ཚོ་བོད་ཡིག་གི་དཔེ་རྙིང་ཟེར་མཁན་ཅིག་ཡོད་རེད་པ། དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད། དེ་ཡ་རིན་ཐང་འདྲ་བོ་ག་རེ་ཡོད་རེད། ཡང་ན་དེ་ཇི་ལྟར་བྱས་བྱས་སྲུང་སྐྱོབ་བྱེད་ཀྱི་ཡིན་པ། ད་དེ་འདྲའི་སྒོ་ནས་མར་གཙོ་བོའི་བརྗོད་བྱ་བྱས་བྱས་ཞུ་མཁན་ཡིན། དེ་འདྲ་ཡིན་དུས་ཙང་ང་ཚོས་སྤྱིར་བཏང་ག་ནས་བོད་ཀྱི་དཔེ་རྙིང་ཟེར་མཁན་དེ་ལྷན་རྒྱས་ཀྱི་ཐུགས་རྒྱུས་འདྲ་བོ་ཡོད་ཀྱི་རེད། ང་ཚོ་དཔེ་ཆ་བཞག་པ་ཡིན་ན། དགོན་པ་ཁག་ཡིན་ནའི་འདྲ། ད་ག་ནང་བཞིན་དཔེ་མཛོད་ཁང་ཡིན་ནའི་འདྲ། དེ་ཚོ་ཕེབས་པའི་སྐབས་ལ་ཡ། ཨ་ནི་ཕྱིའི་དཔེར་ན་གོས་མདོ་ལ་གཅིག་པོ་མ་ཡིན་པ། ལྷའི་གཞལ་ཡས་ཁང་གཅིག་པོ་མ་ཡིན་པ། ནང་ལོགས་ལ་ཡ། ཨ་ནི་རྒྱལ་བའི་གསུང་རབ་ལ་གཙོས་པའི་ད་ཅིག་ཕྱག་དཔེ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཡ་སྤྱིར་ག་ནས་ང་ཚོས་ག་རེ་ཟེར་ན། དཔེ་རྙིང་ཟེར་ལབ་ཆོག་གི་ཡོད་རེད་ཟེར་བ། ད་ག་ནང་བཞིན་པའི་ག་རེ་ཟེར་གྱི་འདུག་ན། ང་རང་ཚོ་ཁྱིམ་ཚང་སོ་སོ་ཡིན་ནའི་འདྲ། དེ་ཚོའི་ནང་ལོགས་ལ་ཡ་ཅིག་གསུང་རབ་ཀྱི་སྐོར་མང་དག་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ཁག་ཅིག་དཔེ་ཆ་བཞག་ན་ང་ཚོ་འདིའི་ནང་ལོགས་ཀྱི་ཉེ་ལམ་པར་སྐྲུན་བྱས་པའི་ཕྱག་དཔེ་འདྲ་ཡོད་སྲིད་ཀྱི་རེད། ཡང་འགའ་ཞིག་ལ་ཡ་སྔ་མོའི་ཕ་མེས་སྐབས་ནས་ཨ་ནི་ཉར་ཚགས་གནང་བྱས་བཞག་བཞག་པའི་དེ་འདྲས་ཀྱི་ཕྱག་དཔེ་ཁག་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་རིང་འདིར་ང་ཚོའི་གཙོ་བོའི་བརྗོད་བྱ་དེ་དཔེ་ཆ་རྙིང་པ་ཟེར་མཁན་དེ་འདྲས་ཅིག་ལ་ཡ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ང་ཚོ་བོད་ཟེར་མཁན་འདི་སྤྱིར་བཏང་འཛམ་བུ་གླིང་གི་ཆ་ནས་ཆ་བཞག་ན། ཨ་ནི་ཅིག་གསུང་རབ་ཀྱི་རྟེན་ཡིན་ནའི་འདྲ། དེ་ཚོ་ཆེས་ཕུན་སུམ་ཚོགས་ཤོས་ཀྱི་ཡུལ་ཁམས་ཅིག་ལ་ཡ་བརྩིས་ཆོག་གི་ཡོད་རེད། བྱས་ཙང་དུས་རྟག་ཏུ་བོད་ཀྱི་ཡིག་ཚང་གི་དཔེ་རྙིང་འདི་ཚོ་ཨ་ནི་རི་བོའི་གཏོས་དང་རྒྱ་མཚོའི་ཁྱོན་ཟེར་མཁན་གྱི་ད་དེ་འདྲས་ཀྱི་སྒང་ནས་ཨ་ནི་དཔེ་དང་མ་བཟུང་ནས་བཞག་སྲོལ་ཡོད་རེད། ད་ཡིན་ནའི་ལས་ལོ་རྒྱུས་ཀྱི་ཡུན་རིང་འདིའི་ནང་ལོགས་ལ་ཡ་ཕྱག་དཔེ་འདི་ཚོ་ལས་ཅིག་ཞ་རུལ་དང་ཟློས་སྐྱོན་དང་ད་ག་ནང་བཞིན་ཨ་ནི་བསམ་བཞིན་དུ་བཅོམ་གཏོར་ང་རང་ཚོ་མེ་ལ་སོགས་པ་འདི་འདྲས་ཀྱི་རང་བྱུང་གནོད་འཚེ་ཡིན་ནའི་འདྲ། ཡང་མིན་ན་མེ་ལ་སོགས་པའི་འདི་འདྲས་ཀྱི་བཅོམ་གཏོར་བྱས་བྱས་མང་པོ་ཅིག་འཕྲོ་བརླག་ཕྱིན་བཞག་ཡོད་རེད། ད་ཡིན་ནའི་ལས་ད་ལྟའི་ཆ་ལ་ཡ་བང་མཛོད་ཆེན་མོའི་ཞབས་རི་ཟེར་མཁན་ནང་བཞིན་བྱས་བྱས་བོད་ཀྱི་ས་ཕྱོགས་གང་སར་ཡ་ཨ་ནི་དཔེ་རྙིང་མི་ཉུང་བ་ཞིག་གནས་བསྡད་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཙང་ད་དེ་ཚོ་ཡང་སྙིང་ག་འདྲས་བྱས་བྱས་ཁོ་ཡ་ཅིག་རིན་ཐང་འདྲ་བོ་ཅིག་སྔོག་འདོན་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་ད་དེ་ཚོ་ལས་དུས་ཚོད་དང་དེ་འདྲས་ཀྱི་རྐྱེན་དབང་གིས་ཨ་ནི་ཅིག་ཞར་དང་ཞོར་ལ་ཡ་ཉམས་དམས་དང་མ་སོང་ནས་འགྲོ་བསྡད་ཀྱི་ཡོད་རེད་པ། དེ་ཚོ་ག་འདྲས་བྱས་བྱས་སྲུང་སྐྱོབ་བྱེད་ཀྱི་ཡིན་པ། ད་དེ་འདྲས་སྒང་ནས་ང་ཚོའི་དེ་རིང་གི་གླེང་གཞི་མ་སོང་ནས་དེ་འདྲས་བྱས་ནས་སྒང་ནས་བརྗོད་བཞག་གི་ཡིན། དཔེ་རྙིང་ཟེར་མཁན་དེ་བོད་སྐད་ནང་ལོགས་ལ་ཡ་མིང་ཚིག་དེ་ཡ་དོན་དག་གཉིས་ཡོད་རེད། དཔེ་ཟེར་མཁན་དང་རྙིང་པ་ཟེར་མཁན་ཅིག་དཔེ་ཟེར་ན་ང་ཚོས་དཔེ་ཆ་ཟེར་གྱི་ཡོད་རེད་པ། རྙིང་ཟེར་དུས་ཙང་སྟབས་བདེ་བོའི་སྒང་ནས་བཤད་ན་རྙིང་པ་ཟེར་གྱི་ཡོད་རེད་པ། བྱས་ཙང་དཔེ་རྙིང་ཟེར་བརྗོད་བདེ་ཤོས། ཡང་མིན་ན་འདི་འདྲས་ཅིག་སྒང་ནས་མར་སྒྲ་བཤད་བྱས་པ་ཡིན་ན། ཨ་ནི་དཔེ་ཆ་རྙིང་པ་ཟེར་མཁན་ཅིག་ལ་དཔེ་རྙིང་ཟེར་ལབ་ན་མི་འཚམ་པ་ཡོད་མ་རེད། འོ་ན་ཇི་ཙམ་ལ་ཡ་དཔེ་རྙིང་ཟེར་ལབ་དགོས་ཀྱི་ཡོད་རེད། དཔེ་རྙིང་ཟེར་མཁན་དེ་ཁོ་དུས་ཚོད་ཀྱི་ཁྱད་པར་ཅིག་ཡོད་རེད་པ། དཔེ་རྙིང་ཟེར་ཐ་སྙད་དེ་ཡོད་བསྡད་དུས་ཙང་དཔེ་གསར་ཟེར་མཁན་ཅིག་ཡོད་དགོས་ཀྱི་ཡོད་རེད། དཔེ་ཆ་གསར་པ་ཟེར་མཁན་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དཔེ་རྙིང་ཟེར་མཁན་དེ་དུས་ཚོད་བཞག་སྟངས་སྒང་ལ་ཡ་དེང་དུས་ཀྱི་སྒང་ནས་ཆ་བཞག་ན་འཛམ་བུ་གླིང་ལ་ཡ་ཕྱི་ནང་མི་རིགས་སོ་སོ་ཡིན་ནའི་འདྲ། སྐད་ཡིག་མི་འདྲ་བ་འདི་འདྲས་ཀྱི་ཁྱད་པར་གྱི་དབང་གིས་དཔེ་རྙིང་གི་ཅིག་དེ་དུས་ཚོད་དེ་བཞག་སྟངས་སྒང་ལ་ཡ་ཁྱད་པར་འདྲ་ཡོད་རེད། ད་དཔེ་རྙིང་གི་ཡལ་ག་དེ་ག་ནས་བརྩི་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་ཡི་གེ་བྱུང་བ་ཚུན་ནས་ཨ་ནི་དཔེ་རྙིང་དཔེ་ཆ་ཟེར་དུས་ཙང་ག་རེ་ཟེར་ན། མདོར་བསྡུས་ན་ཡི་གེར་འཁོད་བསྡད་མགྱོགས་ཀྱི་ཨ་ནི་བྱེད་གཞི་གང་རུང་སྒང་ལ་ཡ་རེད་པ། ཡང་མིན་ན་ཡི་གེ་འགོད་སའི་གཞི་ག་པར་ཡིན་པ་ཡིན་ནའི་འདི་འདྲས་ཅིག་སྒང་ནས་ཆ་བཞག་ན་ཨ་ནི་འདིའི་སྟེང་ལ་བྲིས་བཞག་མགྱོགས་ཡིན་པ། རེད་པ། དེ་ཡིན་དུས་ཙང་ཐོག་མར་ང་ཚོ་ཡི་གེ་ཟེར་མཁན་དེ་ཐོན་དགོས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ང་ཚོ་དཔེ་ཆ་བཞག་ན་བོད་ལ་ཡ་བཤད་སྲོལ་ཐོག་ལ་ཡ་ཐོན་མི་སམ་བྷོ་ཊས་བོད་ཀྱི་ད་ལྟ་བེད་སྤྱོད་བཏང་བཞིན་པའི་ཡི་གེ་འདི་བཟོས་པ་ཡིན་ཞུ་གི་ཡོད་རེད། དེ་ལྟར་ན་ཨ་ནི་ང་ཚོའི་དཔེ་རྙིང་གི་ད་ཐོག་མར་འདི་ཚོ་ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་རེད་པ། ལྷག་པར་དུ་ག་རེ་ཟེར་ན་ཐོན་མི་སམ་བྷོ་ཊས་ཡི་གེ་བཟོས་ཚུན་འདི་འདྲས་ཅིག་ལ་ཡ་བརྩིས་ན་ཆོག་གི་ཡོད་རེད། གལ་སྲིད་དཔེ་ཆ་བཞག་ན། དེང་སང་ང་རང་ཚོའི་གཅིག་གི་ཞང་ཞུང་ཡི་གེ་ཟེར་མཁན་སོགས་དེ་འདྲས་ཀྱི་ཡི་གེ་རྙིང་པ་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་དཔེ་རྙིང་དེ་ཚོ་ལས་དཔེ་རྙིང་གི་ཡལ་ག་འདྲ་བོ་ཅིག་བརྩིས་ཆོག་གི་རེད་ཟེར་བ། བྱས་ཙང་དཔེ་རྙིང་གི་ཡལ་ག་ཟེར་དེ་ཡིན་གཅིག་གི་དུས་ཚོད་ཀྱི་གཏན་འཁེལ་གལ་དགོས་ཡ་ཡོད་མ་རེད། ག་ཚད་ཀྱི་རིང་ལ་ཡིན་ནའི་དེ་ཚད་ཀྱི་ལེགས་པ་འདྲ་བོ་ཅིག་རེད། ཡིན་ནའི་ལས་དཔེ་རྙིང་གི་མས་མཐའ་དེ་ངེས་པར་དུ་བརྩི་ཡག་ཡོད་བསྡད་འགྱོ་ཅིག་རེད། དེ་མ་བརྩིས་ན་ཁ་སང་གི་དོན་བཞག་འགྱོ་གི་ཆགས་པ་ཅིག་ན་དེ་དཔེ་རྙིང་ལ་བརྩི་ཡག་ཡོད་རེད་པས། དེ་འདྲས་ཅིག་མ་རེད། དེ་འདྲ་ཡིན་དུས་ཙང་སྤྱིར་བཏང་མི་རིགས་སོ་སོ་ཡིན་ནའི་འདྲ། རྒྱལ་ཁབ་མི་འདྲ་བ་ཡིན་ནའི་འདྲ། སྐད་ཡིག་མི་འདྲ་བ་ཡིན་ནའི་འདྲ། ཡང་མིན་ན་དཔེ་ཆའི་ཅིག་བཟོ་ལྟ་རེད། རེད་པ། ཅིག་ང་ཚོས་ཆ་བཞག་ན་དཔེ་གཞིའི་བཟོ་དབྱིབས་ཟེར་གི་རེད་པ། དེ་ཚོ་མི་འདྲ་བ། སྐད་བརྡའི་འགྲོས་མི་འདྲ་བ། ད་ག་ནང་བཞིན་དུས་རབས་ཀྱི་ཁྱད་ཆོས་ཡིན་ནའི་འདྲ། ལོ་རྒྱུས་ཀྱི་གནས་སྟངས་ཡིན་ནའི་འདྲ། ད་འདི་འདྲས་ཀྱི་ཆ་ནས་མི་རིགས་སོ་སོའི་ཁྱད་པར་མང་པོ་བྱུང་བ་རེད། དེའི་ཐོག་ལ་ཆབ་སྲིད་དང་ལོ་རྒྱུས་ཟེར་མཁན་འདི་འདྲས་ཀྱི་རྐྱེན་དབང་བྱས་རྗེས། ང་ཚོ་ཀྲུང་གོ་འདྲ་བོ་ཅིག་ལ་ཡ་ཆ་བཞག་ན། དཔེ་རྙིང་གི་ཚད་གཞི་འདི་ཀྲུང་གོ་གསར་པ་དབུ་བརྙེས་མ་བརྙེས་གོང་གི་རེད་པ། 1949འི་གོང་གི་ཕྱག་དཔེ་ཕལ་ཆེར་ལ་ཨ་ནི་དཔེ་རྙིང་ཟེར་བྱས་བརྗོད་ཡོང་གི་ཡོད་རེད། ད་འདི་འདྲ་ཡིན་ཙང་དེང་སང་ང་ཚོ་ཀྲུང་གོ་ཡ་ཡོངས་གྲགས་ཀྱི་སྒང་ནས་ག་རེ་ཟེར་ན། དཔེ་རྙིང་ཟེར་མཁན་འདི་དུས་ཚོད་ཀྱི་མཚམས་འདི་1949ནས་ཨ་ནི་ཅིག་ཡས་དང་མས་དེ་འདྲ་བོ་ཞིག་རྩིས་འགྲོ་གི་ཡོད་རེད། རྒྱལ་ནང་དུ་དཔེ་རྙིང་ཞེས་པའི་དུས་མཚམས་ཀྱི་དབྱེ་སྟངས་གང་འདྲ་ཡིན་པ་དང་། བོད་ཡིག་དཔེ་རྙིང་ལ་དམིགས་བསལ་གྱི་ཁྱད་ཆོས་ཅི་ཞིག་ཡོད་པ། དེ་བཞིན་དཔེ་རྙིང་གི་ནང་དོན་དང་རྣམ་པ་སོགས་ཅི་འདྲ་ཡིན་པའི་སྐོར་ལ་འཆད་ཁྲིད་གནང་བཞིན་ཡོད། ད་ག་ནང་བཞིན་པའི་ང་ཚོ་བོད་འདྲ་བོ་ཅིག་ལ་ཡ་ཆ་བཞག་ན། བོད་རང་སྐྱོང་ལྗོངས་སྒང་ནས་ཆ་བཞག་ན་དམིགས་བསལ་སྒང་ནས་1959ཡན་ཆོད་ཀྱི་ཨ་ནི་ཁོའི་ཅིག་དཔེ་ཆའི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་བཟོ་དབྱིབས་ཡིན་ནའི་འདྲ། ནང་དོན་ཡིན་ནའི་འདྲ། དེ་འདྲས་ཀྱི་ཁྱད་པར་ཅིག་གི་ཆ་ནས་ཡང་1959ཡན་ཆོད་ལ་ཡ་དཔེ་རྙིང་ཟེར་བྱས་ལབ་སྲོལ་ཡང་ཡོད་རེད་ཟེར་བ། ད་མདོར་བསྡུས་ན་1959ཡན་ཆོད་ཀྱི་ཕྱག་དཔེ་ཡིན་པ། ད་དེ་བྲིས་མ་ཡིན་ནའི་ཆོག་གི་རེད། པར་མ་ཡིན་ནའི་ཆོག་གི་རེད། གང་རུང་ཅིག་ལ་ཡ་ང་ཚོས་དཔེ་རྙིང་ཟེར་ལབ་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་གོ་བདེ་བོ་ཅིག་མ། མདོར་བསྡུས་བྱས་ཞུས་པ་ཡིན་ན། ང་ཚོའི་དཔེ་རྙིང་ཟེར་མཁན་འདི་1949འམ་ཡང་ན་59འི་གོང་གི་ཨ་ནི་བྲིས་མ་དང་པར་མ་ཟེར་མཁན་ཅིག་ཡོད་རེད་པ། སྔས་མ་དཔེར་ན་ང་དཔེ་ཆའི་ནང་ལོགས་ལ་ཡ་ཁག་ཅིག་བྲིས་བཞག་འགྱོ་རེད་པ། ལག་པས་བྲིས་བཞག་འགྱོ་ཡིན་ནའི་འདྲ། དེ་འདྲས་ཅིག་ད་ག་ནང་བཞིན་ཁག་ཅིག་པར་ལ་བརྐོས་བཞག་འགྱོ། པར་བརྐོས་སྒང་ནས་བརྐོས་བཞག་འགྱོ། ད་འདི་ཚོ་ཚང་མ་ལོགས་ལ་ཡ་དཔེ་རྙིང་ལབ་ཆོག་གི་ཡོད་རེད་ཟེར་བ། དཔེ་མཚོན་འདྲ་བོ་ཅིག་བརྗོད་པ་ཡིན་ན། ང་ཚོས་དེང་སང་དཔེ་རྙིང་ཟེར་དུས་ཙང་ག་པར་ཞུ་ཆོག་གི་ཡོད་རེད་ཟེར་ན། སྔ་མོའི་དཔེ་ཆ་བཞག་ན། ཅིག་སྣར་ཐང་བཀའ་འགྱུར་ཟེར་གི་ཡོད་ནའི་འདྲ། སྡེ་དགེ་བཀའ་འགྱུར་ཟེར་གི་ཡོད་ནའི་འདྲ། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ད་ཅིག་ཞོལ་པར་མའི་བཀའ་འགྱུར་ཟེར་གི་ཡོད་ནའི་འདྲ། བཀའ་འགྱུར་འདི་ཚོའི་རིགས་ཚང་མ་ག་རེ་ཟེར་ན། ག་པར་ཞུ་ཆོག་གི་ཡོད་རེད་ཟེར་ན། དཔེ་རྙིང་ཞུས་ན་ཆོག་གི་ཡོད་རེད། བྱས་ཙང་ད་ག་ནང་བཞིན་པའི་དཔེར་ན་ང་ཚོས་དེང་སང་དཔེ་རྙིང་ཟེར་དུས་ཙང་དཔེ་ཆ་བཞག་ན་ཕོ་བྲང་པོ་ཏ་ལའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཅིག་ལྷ་ཁང་སོ་སོའི་ནང་ལོགས་ལ་རེད་པ། དེ་ཚོའི་ནང་ལོགས་ལ་ཡ་ཡོད་བསྡད་འགྱོ་གི་ཀུན་དགའ་རའི་སྟེང་དུ་བརྩེགས་བཞག་འགྱོ་ཕལ་ཆེར་འདྲ་བོ་དཔེ་རྙིང་ཤ་སྟག་རེད། རེད་པ། དེ་ཚོ་ཆ་ཚང་འདྲ་བོ་ཅིག་ཨ་ནི་སྔར་59འི་གོང་གི་ད་ཡི་གེ་རྙིང་པ་ཤ་སྟག་རེད་པ། བྱས་ཙང་དཔེ་རྙིང་ཟེར་ལབ་ཆོག་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཡོངས་གྲགས་ལ་ཡ་ཨ་ནི་དཔེར་ན་ས་སྐྱའི་ད་ཆོས་བརྩིགས་ཆེན་མོ་ཟེར་བྱས་ཆོས་བརྩིགས་བྲག་རི་མ་ཟེར་མཁན་དེ་འདྲ་ཡོད་རེད་པ། ས་སྐྱ་ལ་སོགས་པ་ད་སྔར་སྐབས་ལ་ཡ་ས་སྐྱ་ཙམ་མ་ཟད་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡ་ཡུལ་གྲུ་མང་པོ་དགོན་སྡེ་མང་པོ་ཞིག་ལ་ཡ་ཨ་ནི་ཆོས་བརྩིགས་བྲག་རི་མ་ཞུ་མཁན་དེ་འདྲ་ཡོད་རེད་པ། ད་འདི་ཚོ་ཚང་མ་ལོགས་ལ་ཡ་ང་ཚོས་དཔེ་རྙིང་ཟེར་བྱས་ལབ་ན་འགྲིག་གི་རེད། ད་ག་ནང་བཞིན་པའི་ཉེ་དུས་ས་འོག་ལ་སོགས་པ་འདི་ཚོ་ནས་རྙེད་དང་རྙེད་བཞིན་པའི་དཔེར་ན་ཏུན་ཧོང་གི་ཡི་གེ་རྙིང་པ་ཟེར་གྱི་ཡོད་ནའི་འདྲ་རེད་པ། 1900ད་ནང་ཚུན་ནས་རྙེད་སོན་བྱུང་བསྡད་འགྱོ་གི་ཏུན་ཧོང་གི་ཡི་གེ་ཟེར་གྱི་ཡོད་ནའི་འདྲ། ཡང་ན་ག་རེ་ཟེར་ག་དཔེ་ཆ་བཞག་ན་ང་ཚོ་ལ་དྭགས་ཀྱི་རྟ་བོ་བརྒྱུད་ནས་རྙེད་འགྱོ་ཡིན་ནའི་འདྲ། ད་ག་ནང་བཞིན་ཨ་ནི་བོད་ཀྱི་ས་ཆ་ཁག་ཅིག་ནས་དཔེར་ན་ད་ལྟ་ང་ཚོའི་ཕུ་རི་ཟེར་གྱི་ཡོད་ནའི་འདྲ། འདི་ཚོ་ནས་རྙེད་བཞག་འགྱོ་གི་ཡི་གེ་ཕལ་ཆེར་འདྲ་བོ་ཅིག་ལ་ཡ་ཨ་ནི་དཔེ་རྙིང་ཟེར་ལབ་ན་ཆོག་གི་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་དེ་དག་ལ་ཡ་ལོ་རྒྱུས་ཀྱི་ག་རེ་ཟེར་དགོས་འདུག་ན་ཁོ་ཡ་དུས་ཚོད་ཀྱི་ཆ་ནས་ངེས་ཅན་གྱི་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། འདི་ཡོད་བསྡད་པ་རེད་པ། མ་ཟད་ག་རེ་ཟེར་ན་ཁོའི་ཅིག་ཤོག་གུ་ཡིན་ནའི་འདྲ། སྣག་ཚ་ཡིན་ནའི་འདྲ། བརྡ་སྤྲོད་ཀྱི་འགྲོས་ཡིན་ནའི་འདྲ། གང་གི་ཆ་ནས་ཀྱང་ཨ་ནི་དུས་ཚོད་འདི་སྔར་སོང་ནས་ཡིན་བསྡད་པ། ཉུང་མཐར་ཡང་ག་རེ་ཟེར་ན་1949འམ་59འི་གོང་གི་ཨ་ནི་ཕྱག་དཔེ་དེ་འདྲ་ཅིག་ཡིན་པ་དེ་འདྲས་ཤེས་དུས་ཙང་ད་འདི་ཚོ་ཚང་མ་ང་ཚོས་དཔེ་རྙིང་ཟེར་བྱས་བྱས་ཞུས་ཆོག་གི་ཡོད་རེད་ཟེར་བ། འདི་འདྲ་ཡིན་དུས་ཙང་ད་སྤྱིར་བཏང་ག་ནས་དཔེ་རྙིང་ཟེར་དེ་ག་འདྲ་ཅིག་ལ་ཡ་གོ་དགོས་ཀྱི་ཡོད་རེད་ཟེར་ན། ད་1959འི་གོང་གི་ཨ་ནི་བྲིས་མ་ཡིན་ནའི་འདྲ། པར་མ་ཡིན་ནའི་འདྲ་རེད་པ། དེ་འདྲས་ཀྱི་ཕྱག་དཔེ་ཡོད་དོ་ཅོག་ལ་ཡ་ཨ་ནི་དཔེ་རྙིང་ཟེར་བྱས་ཐ་སྙད་འདི་འདྲས་སྦྱར་ན་འགྲིག་གི་ཡོད་རེད། རེད་པ། བྱས་ཙང་སྔར་གྱི་སྐབས་ནས་ང་རང་ཚོ་བོད་ལ་ཡ་ ཕྱག་དཔེ་རེད། འདི་ཚོ་ཡ་དཔེ་མི་སྲིད་པའི་མཐོང་ཆེན་པོ་ཞེ་པོ་བྱེད་ཀྱི་རེད་པ། འདི་ག་རེ་ཟེར་དགོས་འདུག་གཅིག་ནས་ཆོས་ལུགས་ཀྱི་རྒྱུ་མཚན་ཡོད་ཟེར་གྱི་རེད་པ། མདོར་བསྡུས་ན་ང་ཚོ་བོད་རིགས་ཟེར་མཁན་འདི་ཕྱག་དཔེ་དང་ཡི་གེ་ཟེར་མཁན་དེ་བརྩི་མཐོང་བྱེད་མཁན་གྱི་མི་རིགས་ཤིག་ཡིན་པ་གསལ་པོ་མཚོན་ཐུབ་ཀྱི་ཡོད་རེད། དེ་ག་ནས་མཚོན་གྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་དུས་རྒྱུན་འཚོ་བའི་ནང་ལོགས་ཡ་ཨ་ནི་ཅིག་ཤོག་གུའི་སྟེང་ལ་ཡ་ཡི་གེ་འཁོད་བསྡད་མགྱོགས་ཅིག་ཡིན་ན། ནང་དོན་གང་ཡིན་ལ་མ་ལྟོས་པ་ཨོ་དེ་ཡི་གེ་འདུག་ཟེར་བྱས་ཅིག་རྐང་འོག་ལ་མ་འགྲོ་ཡ་བྱས་རེད་པ། ཡང་མིན་ན་ཅིག་གད་སྙིགས་རེད་དེ་འདྲས་ཀྱི་ཁོངས་ལ་མ་བཞག་པ་ཅིག་ཉུང་མཐར་ཡ་རྩིག་པའི་གསེང་དུ་བ་ཅིག་ལས་མ་བྱུང་ནས་ཅིག་ཟས་བྱས་དེ་འདྲས་ཀྱི་བརྩི་མཐོང་བྱེད་མཁན་གྱི་མི་རིགས་ཅིག་རེད་པ། དེ་འདྲས་ཡིན་དུས་ཙང་སྔར་ནས་བྱས་བོད་ལ་ཡ་ཅིག་ཕྱག་དཔེ་བཞེངས་ཡ་ཟེར་མཁན་དེ་འདྲས་ལ་ཡ་ད་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། འགྲོ་སོང་ཡིན་ནའི་འདྲ། རྒྱུ་ཡི་དཔལ་འབྱོར་ཡིན་ནའི་འདྲ། འོ་ད་ག་ནང་བཞིན་གྱི་ཅིག་དུས་ཚོད་ཡིན་ནའི་འདྲ། ངལ་བ་ཡིན་ནའི་འདྲ། དེ་འདྲས་ལ་རྩ་བ་ནས་མ་འཛེམས་པ་ཨ་ནི་མང་པོ་ཞེ་པོ་ཅིག་བཞེངས་ཡོད་རེད། དེང་སང་ང་ཚོའི་དགོན་སྡེ་ཁག་ལ་ཡ་ཕེབས་པའི་སྐབས་ལ་ཡིན་ནའི་གང་ས་ག་ལ་ཡ་རྒྱལ་བའི་བཀའ་འགྱུར་རེད་ཟེར་མཁན། བསྟན་འགྱུར་རེད་ཟེར་མཁན། སྔོན་བྱོན་གྱི་མཁས་པའི་གསུང་འབུམ་རེད་ཟེར་མཁན་རེད་པ། ད་དེ་ལ་སོགས་པ་ཨ་ནི་ཕྱོགས་བསྒྲིགས་མང་དག་ཅིག་ཡོད་རེད། བོད་ཀྱི་དགོན་སྡེ་ཁག་ཏུ་སྔོན་བྱོན་ལོ་པཎ་དང་མཁས་དབང་རིམ་བྱོན་གྱི་གསུང་རབ་རི་བོའི་གཏོས་དང་མཚུངས་པ་ཉར་ཚགས་གནང་ཡོད་པ་དང་། གྲོང་པའི་ཁྱིམ་ཚང་ནང་དུའང་རྒྱལ་བའི་བཀའ་དང་གསུང་རབ་གཏན་དུ་ཉར་ཚགས་གནང་སྲོལ་ཡོད་པ་དེ་ལས། བོད་མི་རིགས་ནི་གསུང་རབ་དང་དཔེ་རྙིང་ལ་གོང་བཀུར་བླ་མེད་གནང་མཁན་ཞིག་ཡིན་པ་མཚོན་ཐུབ་ཀྱི་ཡོད། དེས་ན་ཉར་ཚགས་གནང་བའི་བོད་ཡིག་དཔེ་རྙིང་དེ་དག་ལ་རིན་ཐང་གང་འདྲ་ཡོད་པ་དང་། བོད་ཀྱི་དཔེ་རྙིང་གི་ཁྱབ་ཁོངས་ཅི་འདྲ་ཡིན་ནམ་ཞེ་ན། བོད་ལ་ཡ་བོད་ཡིག་ལ་འཁོད་བསྡད་པའི་དཔེ་རྙིང་ག་ག་ཚོད་ཅིག་ཡོད་རེད་ཟེར་གྱི་འདུག་ན། ཨ་ནི་འདིའི་དོན་དམ་ཐོག་ག་རེ། ད་ལྟ་ག་རེ་ཟེར་ན་ཐད་ཀར་ལན་འདེབས་ཆོག་ཆོག་ཅིག་ཡོད་མ་རེད། ད་ནི་གོང་དུ་ཞུ་ནང་བཞིན་བྱས་ང་ཚོའི་ད་ཅིག་སྔོན་བྱོན་གྱི་མེས་པོ་རྣམས་ཀྱིས་སྔར་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་བློན་བྱང་ཆུབ་སེམས་དཔའ་ལ་སོགས་པ་འདི་ཚོས་དཔེ་མི་སྲིད་པའི་བསྟན་པ་ཡ་བཀུར་གཟོས་འདྲ་པོ་མཛད་བྱས་ཨ་ནི་ཕྱག་དཔེ་འདི་འདྲའི་ཕོན་ཆེན་པོ་ཞེ་པོ་ཅིག་བཞེངས་ཡོད་རེད། བཞེངས་པའི་མི་ཚད་རྒྱུ་དང་འདི་ཚོ་ག་རེ་ཟེར་ན་རིན་པོ་ཆེ་ལ་སོགས་པ་འདི་ཚོ་ནས་ཨ་ནི་ག་རེ་ཟེར་ན་སྦྱར་བྱས། ད་འདི་འདྲས་ཀྱི་རྒྱུ་སྦྱར་བྱས་ག་རེ་ཟེར་ན་ཕོན་ཆེན་པོ་ཞེ་པོ་བཞེངས་ཡོད་རེད་པ། ད་འདི་འདྲས་ཡིན་དུས་ཙང་ག་ག་ཚོད་ཅིག་ཡོད་རེད། ད་ལྟ་ཕན་ཆད་ལ་ཡ་ཕྱོགས་བསྡོམས་འདྲ་པོ་ཅིག་བྱེད་མྱོང་ཡོད་མ་རེད། ཡིན་ནའི་ལས་ཚང་མས་ད་བོད་ཀྱི་ཕྱག་དཔེ་འདི་འཛམ་བུ་གླིང་གི་ད་ཅིག་དཔེ་རྙིང་གི་ཁྲོད་ནང་ལོགས་ནས་ཆ་བཞག་ན་ད་ཅིག་ཕོན་དང་ཡིན་ནའི་འདྲ། འབོར་དང་ཡིན་ནའི་འདྲ། འདི་འདྲས་ཀྱི་འབོར་ཚད་དང་འདི་ཚོ་གང་གི་ཆ་ནས་ཀྱང་ཨ་ནི་ད་མང་ཤོས་ཀྱི་ཚད་ལ་ཡ་སླེབས་ཐུབ་ཀྱི་ཡོད་བསམ་བསམ་གྱི་སྣང་བ་འདི་འདྲས་ཅིག་སྦྱིན་ཡོང་གི་ཡོད་རེད། འདི་སྦྱིན་ཡག་གི་རྒྱུ་མཚན་ཡིན་པས་ནས་ག་རེ་ཟེར་དགོས་འདུག་ན། ང་ཚོ་བོད་ཀྱི་དཔེ་རྙིང་འདི་ཚོའི་ཁྱབ་ཁོངས་འདི་ས་ཆ་ཕོན་ག་རེ་ཟེར་དགོས་རེད། ས་ཆ་ཆེན་པོ་ཞེ་པོ་ཅིག་དེ་ཡང་ད་ཅིག་ལོ་རྒྱུས་རེད། དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ཡོད། རིག་གནས་ཀྱི་སྤེལ་རེས་རེད། དེ་དང་འབྲེལ་བ་ཡོད་ནས་འགྱོ་ཅིག་དེང་སང་ང་ཚོ་བོད་ཡིག་གི་དཔེ་རྙིང་ཟེར་དུས་ཙང་བོད་རང་སྐྱོང་ལྗོངས་ཁོ་ན་ཙམ་མ་ཡིན་པ་རེད་པ། ཨ་ནི་ད་ག་ནང་བཞིན་བོད་རིགས་འདུས་སྡོད་བྱེད་སའི་ས་ཆ། དཔེར་ན། མཚོ་སྔོན་ཡིན་ནའི་འདྲ། ད་ག་ནང་བཞིན་སི་ཁྲོན་ཡིན་ནའི་འདྲ། ད་ག་ནང་བཞིན་ཀན་ནན་ལ་སོགས་པ། ད་ཁམས་ཨ་མདོ་ལ་སོགས་པ་རེད་པ། ང་རང་ཚོ་གཅིག་སྔ་མོ་ནས་ཆ་བཞག་ན། སྟོད་མངའ་རིས་སྐོར་གསུམ་ནས་བྱས་བྱས་ད་མདོར་བསྡུས་ན་སྨད་མདོ་ཁམས་སྒང་དྲུག་ལ་སོགས་པ་ཚང་མ་ལ་ཡ། དཔེ་རྙིང་གིས་ཁྱབ་བསྡད་ཡོད་རེད། དེའི་མི་ཚད་པ་ཡ་ད་དུང་ཡ་བོད་རིགས་འདུས་སྡོད་བྱེད་སའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི། ད་ལྷོ་རྒྱུད་ཀྱི་མི་རིགས་མང་མི་ག་རེ་ཟེར་དགོས་འདུག་ཡུལ་ཁམས་མང་པོ་ཅིག་ཡོད་རེད་པ། དཔེར་ན་འབྲུག་ཡུལ་ཟེར་མཁན། འབྲས་ལྗོངས་ཟེར་མཁན་རེད་པ། གློ་བོ་ཟེར་མཁན། ད་དེ་དང་དེ་བཞིན་གྱི་ཨ་ནི། ག་རེ་ཟེར་དགོས་རེད། ད་ཡུལ་ཁམས་ཡུལ་གྲུ་མང་པོ་ཅིག་ལ་ཡ་བོད་ཡིག་གི་དཔེ་རྙིང་མང་དག་ཅིག་ཉར་ཚགས་བྱས། ཁག་ཅིག་ལ་ཡ་ཨ་ནི། བསྟན་པ་ད་གར་ཡུག་ཅིག་དར་ག་རེ་ཟེར་དགོས་འདུག་ན། དར་བ་དེ་འདྲ་ཡིན་དུས་ཙང་དཔེ་རྙིང་དེ་ཚོ་ཡ་ཉམས་དམས་དང་ལོ་རྒྱུས་ཀྱི་གོད་ཆག་སོགས་དེ་འདྲ་ག་གེ་མ་ཐེབས་པ་སྔ་མོའི་རྣམ་པ་ཇི་བཞིན་དུ་གནས་ཐུབ་པ་དེ་འདྲ་ནས་བྱུང་ཡོད་རེད། ད་ག་ནང་བཞིན་ཉེ་ལམ་ཅིག་ག་རེ་ཟེར་ན་ཆབ་སྲིད་རེད། དེ་འདྲ་གི་ཅིག་ད་གཡོ་འགུལ་ལ་བརྟེན་བྱས་ཨ་ནི་བོད་ཀྱི་རིག་གནས་རེད། འདི་ཚོ་ཡིན་ནའི་ཨ་ནི་ས་ཕྱོགས་ག་ས་ག་ལ་ཡ་དར་བྱས་རེད་པ། ལྷག་པར་དུ་ཉེ་ལམ་འཛམ་བུ་གླིང་གི་ཨ་ནི་ཅིག་བོད་ཀྱི་རིག་གནས་རེད། འདི་ཚོ་ཡ་དོ་ཁུར་བྱ་འདི་ཚོ་ཤུགས་ཆེན་པོ་ཆགས་པའི་སྐབས་ལ་ཡ་ཨ་ནི་དེང་སང་ང་ཚོ་ཅིག་བོད་ཀྱི་ཕྱག་དཔེ་འདི་ཚོ་ཨ་ནི་ཕྱི་རྒྱལ་གྱི་ལུང་པ་མང་པོ་ཡ། ལྷག་པར་དུ་རྟེན་མཛོད་ཁང་དང་དཔེ་མཛོད་ཁང་ཟེར་མཁན་དེ་འདྲ་རེད་པ། དཔེར་ན་ཨ་རིའི་རྒྱལ་ཁབ་དཔེ་མཛོད་ཁང་ཟེར་གྱི་ཡོད་ནའི་འདྲ། དབྱིན་ཇིའི་ཨ་ནི་ག་རེ་ཟེར་ན་རྒྱལ་ཁབ་ཀྱི་དཔེ་མཛོད་ཁང་དང་དེ་ག་ནང་བཞིན་རྒྱལ་ཡོངས་ཀྱི་རྟེན་མཛོད་ཁང་ལ་སོགས་པ་རེད་པ། ད་ག་ནང་བཞིན་ད་ཅིག་ཡོ་རོབ་ཀྱི་ས་ཆ་ཁག་རེད། འོ་ད་འདི་ཚོ་ལ་སོགས་པ་ད་མང་དག་ཅིག་ལ་ཡ་རེད་པ། ཨ་ནི་ཉར་ཚགས་བྱས་ཡོད་རེད། ད་ཡིན་ནའི་ཡོངས་རྫོགས་ག་འདྲས་རེད་ཟེར་དུས་ཙང་ཨ་ནི་ཅིག་ཕྱོགས་བསྡོམས་བྱ་ལ་ཡ་དཀའ་ངལ་ཡོད་དོན་འགྱོ་རེད་ཟེར་བ། ད་ལྟ་ཞུ་ཞུ་ནང་བཞིན་བྱས་གཅིག་ནས་ཡུལ་གྲུ་དེ་ཚོ་ཁ་ཐོར་ཚ་བོ་ཞེ་པོ་ཅིག་རེད་བ། གནས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཡ་གནས། ཨ་ནི་དེ་གས་ཀྱང་ཁ་ཐོར་ཆེན་པོ་ཞེ་པོ་ཅིག་ཆགས། དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། དེ་འདྲས་གཅིག་གནས་ཚུལ་རེད། གཉིས་ནས་ག་རེ་ཟེར་ན་དེ་དཔེ་རྙིང་དེ་གས་ཡང་སྙིང་དཀར་ཆག་འདྲ་བོ་ཅིག་བཀོད་བྱས་ཕྱོགས་བསྡོམས་བྱེད་དགོས་བྱུང་ན་བྱེད་ཐབས་བདེ་བོ་མེད་དེ་འགྱོ་ཅིག་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་དཔེ་རྙིང་མང་པོ་ཅིག་ད་ལྟ་ཞུ་ཞུ་ནང་བཞིན་བྱས་ནས་གཅིག་ནས་ས་ཕྱོགས་ག་ས་གོ་ཅིག་ལ་ཡ་ཁྱབ་རེད་བ། ཁྱབ་ཡག་དེ་རྒྱ་ཆེན་པོ། གཉིས་ནས་དེ་ཉར་ཚགས་བྱེད་མཁན་དེ་ཚན་པ་རེད། མི་སྒེར་རེད། གཞུང་རེད། ད་གང་ག་འདི་འདྲས་ཡོད་བསྡད་དུས་ཙང་ཁོ་ཅིག་ཉར་ཚགས་བྱེད་སའི་ད་ཅིག་ག་རེ་ཟེར་དགོས་རེད། རྟེན་མཛོད་ཁང་ཟེར་ཡོད་ནའི་འདྲ། འདི་ཚོ་ཨ་ནི་མང་དག་ཆོད། འདི་ཅིག་ཕྱོགས་ཡོངས་ཀྱི་ཅིག་ཕྱོགས་སྒྲིག་དང་ཕྱོགས་བསྡོམས་དང་འདི་འདྲས་བྱེད་ཡ་ལ་ཡ་སྟབས་མི་བདེ་བ། འདི་འདྲས་ད་ལྟ་ཕན་ཆད་ལ་ཡ་བོད་དཔེ་རྙིང་འདི་ཡ་ཕྱོགས་ཡོངས་ནས་ཨ་ནི་ག་རེ་ཟེར་དགོས་རེད། དཀར་ཆག་བཀོད་ཕྱོགས་བསྡོམས་བྱེད་ཡག་གི་ད་ལྟ་འདི་འདྲ་རང་བྱུང་ཡོད་མ་རེད། སྟབས་ལེགས་པ་ཞིག་ལ་ང་ཚོ་ད་ང་ཚོ་བོད་རང་སྐྱོང་ལྗོངས་ཀྱི་ཁུལ་ཡིན་ནའི་འདྲ། ཀྲུང་གོ་ཡོངས་རྫོགས་ལ་ཡ་ཨ་ནི་ཅིག་བོད་ཡིག་དཔེ་རྙིང་གི་ད་དེང་སང་གི་ཅིག་ཐོ་འགོད་བྱེད་ཡག་གི་ལས་ཀ་ཅིག་ད་ལོ་ད་ཅིག་བདུན་བརྒྱད་ཅིག་གི་གོང་ནས་དབུ་བཙུགས་པ་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཙང་ད་ལྟའི་ཆ་ལ་ཡ་བོད་ཀྱི་དཔེ་རྙིང་ཟེར་མཁན་དེ་ཡ་ཨ་ནི་ཅིག་དོ་ཁུར་དང་འདི་འདྲས་གནང་མཁན་མང་པོ་ཅིག་བྱུང་ཡོད་རེད། མང་པོ་བྱུང་། དེ་མ་ཚད་ག་ལེ་ག་ལེ་ག་རེ་ཟེར་ན་བོད་ཀྱི་ལུང་ཁུག་རེད། རི་སུལ་རེད། ད་ག་འདི་འདྲས་ཀྱི་ཆུ་བོའི་འགྲམ་རེད། འདི་འདྲས་ལ་གནས་བསྡད་པ་རེད་བ། ད་གནས་ཁང་ལ་སོགས་པ་གང་དང་ཡོད་ནའི་འདྲ་མེད་ནའི་འདྲ་རེད་བ། ད་གང་ལ་གནས་བསྡད་འགྱོ་འདི་འདྲ་ཡོད་རེད་བ། ཁ་ཅིག་བྲག་གི་ཕུག་པའི་ནང་ལ་གནས་བསྡད་པ་རེད་བ། ཁ་ཅིག་ཡང་དུ་བ་ཅིག་མཆོད་རྟེན་རེད། འདི་འདྲས་ཀྱི་གཟུངས་འདྲ་བོ་ཅིག་གི་ནང་ལ་གནས་བསྡད། ཁ་ཅིག་མེ་མདང་ཅིག་ད་འདི་འདྲས་ཀྱི་ནང་ལོགས་ལ་ཡ་ད་གཟུངས་འདྲ་བོའི་སྒང་ནས་ཚུལ་ལ་ཡ་ཞུགས་བྱས་འདི་འདྲས་གནས་བསྡད་འགྱོ། ད་འདི་ཚོ་ལ་ག་ལེ་ག་ལེ་ག་རེ་ཟེར་དགོས་ན་དཀར་ཆག་དང་ཐོ་འགོད་འདྲ་བོ་ཅིག་ཡོང་གི་རེད། ནམ་ཞིག་འདི་འདྲས་ཅིག་ཡོང་པའི་སྐབས་ལ་ཡ་ཨ་ནི་ང་ཚོས་བོད་ལ་ཡ་དཔེ་རྙིང་འདི་གས་འདུག་ག་ཅིག་ལབ་ཡ་ཡོད་རེད། དེ་མ་གཏོགས་ད་ལྟ་ཕན་ཆད་ལ་འགའ་ཞིག་གིས་ཟེར་ན་བོད་ལ་དཔེ་རྙིང་པོད་ཁྲི་དུ་མ་སོང་ནས་600་ཙམ་རེད་བ། ས་ཡ་6་ཡོད་རེད་ཟེར་ནི། ཁ་ཅིག་ས་ཡ་2་ཡོད་རེད་ཟེར་ནི། འདི་འདྲས་ཀྱི་ད་ཅིག་ཚོད་དཔག་ཙམ་ལས་ཞིབ་ཕྲའི་ཨ་ནི་ཐོ་འགོད་བྱུང་བཞག་འགྱོ་གི་ཨང་གྲངས་འདྲ་ཡིན་ནའི་འདྲ་འདི་ཚོ་གསལ་པོ་ཅིག་མ་སྟོན་ཐུབ་ཀྱི་ཡོད་མ་རེད། ད་ཇི་ལྟར་ཡང་བོད་ཡིག་འདི་ད་ལྟའི་ཆ་ནས་བོད་ཡིག་གི་དཔེ་རྙིང་འདི་འཛམ་བུ་གླིང་གི་ཆ་ནས་ཟེར་ན་ཡིག་ཚང་ཆེས་ཕུན་སུམ་ཚོགས་ཤོས་ཀྱི་གྲས་ལ་ཡ་སླེབས་ཡོད་རེད། ང་ཚོ་ཀྲུང་གོ་འདྲ་བོ་ཡ་ཆ་བཞག་ན་ཨ་ནི་རྒྱ་ཡིག་ཕར་ཕུད་པའི་ཡང་མིན་རྒྱ་ཡིག་དང་འདྲ་བ་ཡོད་བྱས་བྱས་འདི་འདྲས་ཀྱི་ཨ་ནི་སྡོམ་རྩིས་དང་མ་སོང་ནས་བཞག་གི་ཡོད་རེད། ཨ་ནི་ཐུགས་རྗེ་ཆེ། དེ་རིང་ང་ཚོའི་འདིའི་ནང་ལོགས་ལ་ཡ་གཙོ་བོ་དཔེ་རྙིང་ཟེར་མཁན་འདི་ག་འདྲ་ཅིག་ལ་ཡ་ཞུ་གི་ཡོད་རེད། ད་ག་ནང་བཞིན་དཔེ་རྙིང་ཟེར་མཁན་འདི་ཨ་ནི་ཅིག་གྲངས་འབོར་ཟེར་ནའི་འདྲ་གནས་སྟངས་ཡིན་ནའི་འདྲ་དེ་ག་འདྲ་ཅིག་རེད། དེའི་སྐོར་ལ་ཡང་ངོ་སྤྲོད་དུ་མ་སོང་ནས་མདོར་བསྡུས་ཅིག་ཞུས་པ་ཡིན། ལྷན་རྒྱས་ཨ་ནི་རྗེས་མའི་ལེ་ཚན་ནང་ལ་ཡང་མཇལ་ཆོག་པ་བྱེད། ཐུགས་རྗེ་ཆེ།